སུ་བཏུང་བ་འདྲ་བྱས་ན་དཔེ་མི་སྲིད་ཡག་པོ་རེད། ད་ངས་ཅིག་ཟ་ནི་བཏང་ར། ལིབ་སི་ཊིག་དེ་ཀ་ལར་བྷ་རའུན་ཅིག་ཉོས། རེཌ་ཅིག་དང་བྷ་རའུན་ཅིག་རེཌ་ཅིག་དང་བྷ་རའུན་ཅིག་ཉོས་པས། སྙིང་རྗེ་ལེ། སྙིང་རྗེ་ཁྲལ་ནེམ་འདྲ། སྙིང་རྗེ་མོ་ད་ད་ལོ་ང་། གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། ད་ད་རིང་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ཨ་ནི་ངའི་ལག་པ་ལ་དེ་སི་པན་གཉིས་ཀྱི་རོ། ཤ་ཡོད་བྱས་ཤ་མེད་བྱས། ཨ་ནི་འོ་འདི་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་གྲོང་སྡེ་པི་ནས་བཟོས་ཡོད་རེད་ར། ཨ་འདི་ཡི་སི་པན་འདི་གོང་ཚད་དང་ཨ་ནི་ཚང་མ་དེ་ན་ངའི་སྦྱིན་བདག་ཨ་ཅག་ལ་ཨ་ནི་འགྲེལ་བཤད་རྒྱག་གི་རེད་ལ་ཞུ་ཡ་ཡིན། སྦྱིན་བདག་ཨ་ཅག་ཞིག་སྟོན། ཏན་ཏན། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ར། ད་རིང་དམིགས་བསལ་གྱི་ཞུ་ཡ་ཅིག་ག་རེ་འདུག་ལབ་པ་ཡིན་ན། ད་ལྟ་ངེད་ཀྱི་ད་ལྟ་དེ་སི་པན་ཨ་ནི་ཝེཇ་སི་པན་བྱས། ནོན་ཝེཇ་བྱས། ཨ་ནི་པེ་རི་པེ་རི་དེ་ཚོ་པུ་ར་ཉོས་འདུག་རྣམ་པ་ལྷན་རྒྱས་ཚོ་ལ་བརྙན་ཐུང་ནང་དུ་འགྲེལ་བཤད་རྒྱག་དགོས་ལབ་ནས་ཞུ་ཡ་ཡིན། ཨ་ཙི་མོ་ལ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ་རོ། ཅིས་དེ་དང་གང་ཞིག་ག་ཚོད་ཡིན། ཊེ་སི་མི་དེ་ཤམ་པུ་དེ་བྱོས་རོགས་ཡ། དེ་གང་ཞིག་ཏྲ་དེ་འདི་ག་རེ་འདི་སྣུམ་གྱི་འདུག་ཨ། ག་ས་འདི། ལི་ཝོན། ལི་ཝོན་བྱོས་མ་རོགས། ཏིས་འདི་འཛིང་འདྲ་བོ་ཐེ་རེ་ཤི། ཏིས་སྐར་མ་གཅིག་ཞུ་ཡ་ལོ། ཨ་ཡ། ང་ག་འདྲ་འདུག་ད་ཅིག་སི་དེ་རྣམ་པ་ལྷན་རྒྱས་ཚོ། ད་ང་ཅང་ཚོ་ཡ་ཡུ། ལོ་22ཡིན་ད་ང། དགའ་བོ་ད་ཡོད་ར་ཡིན་ན་བས་ད། ཡང་མི་འདུག་ན་དགའ་བོ་དེ་མིང་ལ་ཡག་པོ་མེད་ར། ལགས། ཨ་ནི་ངེད་ཀྱི་ར་ད་མི་ཚེ་ཞེས་ཁ་མི་འདུག་ཨ་ནི་དེ་ང་རང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་ཧོ་ཊེལ་ཧིལ་བིའུ། ད་ང་རང་ཚོ་གི་གཞིས་ཆགས་ཀྱི་ཨ་ནི་དེ་ལས་ཁུངས་ཀྱི་ཁ་སྤྲོད་ལ་འདུག་སེ་ཡོད་རེད་རོ། འདི་ལ་ཟ་ཁང་ཡོད་རེད། འདི་ག་ནང་བཞིན་ཨ་ནི་ཁོ་རང་གི་ཚོང་ཁང་ཡོད་རེད་རོ། ཨ་ནི་ཁོ་རང་གི་ཚོང་ཁང་དེ་ལ་རོ། ང་རང་ཚོ་སུམ་མདོ་དང་ཨོ་ཏི་པ་ལ་དེ་བ་ལ་ཅ་ལག་མ་རག་རྒྱུ་དེ་འདྲ་འདུག་དེ་འདྲ་ཅིག་དེ་འགྲོ་བ་འདྲ་ཅིག་ཆ་ཚང་ཅིག་རག་གི་རེད་ལབ་ཞུ་ཡིན་རོ། སྤྱིར་བཏང་སློབ་གྲྭ་གི་ཅ་ལག་དེབ་པེན་དོ་དང་ད་ལེ་ཇར་པེན་སིལ་འདི་ཚོ་དང་ཤབ་ཏང་འདི་ཆ་ཚང་ཅིག་ཡོད་རེད་ལབ་ཞུ་ཡིན་རོ། ཨ་ཏིས་ཀོ། ད་འདི་ལས་ཞེ་ན་ལ་སྐར་མ་གཅིག་ཞུ་ཡ་ལ། གང་ཁ་ཚིག་ངས་ད་རིང་ངོ་ད་ང་སུབ་ཅི་ན་མ་ཤེས་ས་མ་རེད། སྐྲ་པུ་ར་འཛིང་དེ་རེད། ཡང་ལོ་སར་ཡང་ང་ཚོ་པར་ཊི་ཡ་ར། ཡང་འགྲོ་ར་མི་གི་དེ་སྐྲ་ཤང་ཤང་བཟོས་ཡོད་མ་ད་རིང་ངོ་ད། ལགས་ལགས། རྣམ་པ་ལྷན་རྒྱས་ཚོ་ཨ་ནི་ད་ངེད་ཀྱི་ཞུ་ཡ་ཅིག་ལ་རོ་ད་ད། ཨ་ནི་ཁོ་རང་གི་ཟ་ཁང་ནང་ལ་ནི་ཐུག་པ་མོག་མོག་ཅོ་མེན་ཨ་ནི་ལ་ཕིང་ཆ་ཚང་ཞིག་འདུག་སེ་རག་གི་ཡོད་རག་གི་འདུག་ལབ་ནས་ཞུ་ཡ་ཡོད་རོ། ཨ་ནི་ཞོགས་ཀས་ཀྱི་བྷྲེག་ཕཱསི་པའི་རག་གི་འདུག་ལབ་ནས་ཞུ་ཡ་ཡིན། ཁོ་རང་གི་ཚོང་ཁང་ལ། ད་འདི་འདྲ་བོ་བྱས་ན་འདི་པེ་རི་པེ་རི་རེད་རོ། པེ་རི་པེ་རི་ལ་གོང་ཚད་ག་ཚོད་ག་ཚོད་རེད་ཞེས་ལབ་པ་རེད་ཅིང་སྒོར་མོ་35རེད་ཤག་པེ་ཀིང་དེ་གཏོང་གི་འདུག་བ་དེ། དོ་ཁོ་རང་གི་ཁ་པར་ཨང་གྲངས་དེ་འདི་བ་ལ་སྤྲད་བཞག་ཡོད་རེད། རྣམ་པ་ལྷན་རྒྱས་ཚོ་ཡང་པེ་རི་པེ་རི་མང་པོ་གཟིགས་མཁན་དེ་འདྲ་ཡོད་པ་འདྲ་ཞིག་ཡིན་ན། ད་ད་ལྟ་ཁོ་གི་མ་སུམ་མདོ་གི་ད་མཉམ་འབྲེལ་ཚོང་ཁང་བྱས་ང་ལག་པ་ཚོང་ཁང་ལ་བཞག་ཡོད་ལ་ཟེར་བ། ད་ག་ཚོད་ཁྱེད་རང་ཚོ་ཡང་དེ་འདྲའི་མང་པོ་དགོས་མཁན་དེ་འདྲ་ཡོད་པ་འདྲ་ཞིག་ན་ཨ་ནི་ཁོ་རང་གི་འདུག་བཟོས་བྱས་ར་བ་ཧོལ་སེལ་རེ་ཊི་ལ་འདུག་སྤྲད་ཀྱི་ཡིན་ལབ་ནས་གསུང་གི་འདུག་ར་བ། འདི་པེ་རི་པེ་རི་རེད། དཔེ་ཆ་བཞག་ན་ང་ཚོ་པེ་རི་པེ་རི་ལབ་ཞིག་ན་ང་ཚོ་སྦེལ་ཀོ་པི་ནས་བྱེས་ཤོག་ནང་འདུག་སེ་ཡོང་གི་འདུག་བ། འདི་ཨ་ནི་ཁོ་གི་དཔེ་མི་སྲིད་ཞིམ་པོ་དཔེ་མི་སྲིད་ཡག་པོ་བཟོས་བཞག་ལབ་ནས་ཞུ་ཡ་ཡིན། འདི་པེ་རི་པེ་རི་བྱས་ར་བ། འདི་ལ་སྒོར་མོ་འདིར་བཞག་35རེད་བཞག་ལབ་ནས་ཞུ་ཡ་ཡིན། ལགས་སོ། འདི་ག་ནང་བཞིན་ད་ད་ལྟ་འདི་ཤ་ཡོད་ཀྱི་སི་པན་ཆགས་བསྡད་འདུག་འདི་དཔེ་མི་སྲིད་ཞིམ་པོ་འདུག་ཁ་སང་ངས་ཊེསི་བྱས་ཚར་ཡིན་ར་བ། དཔེ་མི་སྲིད་ཞིམ་པོ་འདུག་ཤ་ཡོད་འདི་ལ་སྒོར་མོ་70རེད་བཞག་ར་བ། སྒོར་མོ་70རེད་བཞག་དེ། ཤ་འདི་ཚོ་དཔེ་མི་སྲིད་མང་པོ་འདུག་གཞན་དག་སི་པན་འདི་འདྲའི་ཁ་ཤས་ནང་ལ་ཤ་ཡོད་བྱས་ཤ་ཁ་ཤས་རྐང་གཉིས་གསུམ་ཞིག་མ་ཞིག་མེད་རྒྱུ་འདི་འདྲ་འདུག་འདི་ནང་ལ་ར་བ་ཤ་འདི་འདྲ་འདུག་ཕིལ་བྱས་ན་ཧ་གོ་འདུག་ཁ་སང་ང་ཚོ་གི་ཁ་དཔེ་བྱས་ང་ཚོ་གི་ཁ་ལག་ཆར་འདུག་ཟ་དུས་འདུག་ར་བ་ཤ་དཔེ་མང་པོ་འདུག་ལབ་ནས་ཞུ་ཡ་ཡིན། སི་པན་དཔེ་བྲོ་བ་ཆེན་པོ་བྱས་ར་བ། ཨ་ནི་སི་པན་དཔེ་མི་སྲིད་ཞིམ་པོ་འདུག་ཨ་ནི་པེ་ཀིང་འདི་ཚོ་དེ་དཔེ་མི་སྲིད་ཡག་པོ་འདུག་ལབ་ནས་ཞུ་ཡ་ཡིན། འདི་གི་ཆར་འདི་ལ་སྒོར་མོ་འདི་རེད་ཤག 70། སྒོར་མོ་70རེད་ཤག་ལབ་ནས་ཞུ་ཡ་ཡིན། ཤ་ཡོད་སི་པན་འདི་ལ་སྒོར་མོ་70རེད་ཤག་ག་ཚོད་རྣམ་པ་ལྷན་རྒྱས་ཚོ་ཡང་གཟིགས་མཁན་ཡོད་པ་འདྲ་བྱས་ན་མང་པོ་དགོས་མཁན་ཡོད་པ་འདྲ་བྱས་ན་ར་བ། ཡང་དེ་ཧོལ་སེལ་ལ་རག་གི་འདུག་ཁོ་རང་ཚོ་ལ་ཌི་མཱནཌ་སྤྲད་པ་འདྲ་བྱས་ན་ར་བ། སོ་སོ་ལ་མང་པོ་དགོས་པ་འདྲ་བྱས་ན། འདི་ག་ནང་བཞིན་དེ་འདི་ཤ་མེད་སི་པན་ཆགས་བསྡད་འདུག་ཤ་མེད་སི་པན་ལ་སྒོར་མོ་50རེད་ཤག་སྒོར་མོ་50། འདི་ཨ་ནི་ཚོང་ཁང་ཆ་ཚང་ཞིག་ལ་འདུག་རག་བསྡད་ཀྱི་འདུག་ར། ཁོ་རང་གི་འདུག་མ་སུམ་མདོ་ཚོང་ཁང་འདི་ཚོ་མཉམ་འབྲེལ་ཚོང་ཁང་བྱས་འདི་ག་ནང་བཞིན་གྱི་ཨ་ནི་ག་རེ་ལག་པ་ཚོང་ཁང་འདི་ཚོ་པུ་ར་ལ་ཆ་ཚང་ཞིག་བཀྲམ་ཚར་ཤག་ལབ་ནས་ཞུ་ཡ་ཡིན་རོ། འདི་ཚོ་ཆ་ཚང་ཞིག་རག་གི་འདུག་ད་ཁོ་རང་ཚོ་ལ་ད་ཁྱོད་རང་ཚོ་གཟིགས་མཁན་ཡོད་པ་དེ་བཞིན་ན་མང་པོ་དགོས་ཡོད་པ་དེ་བཞིན་ན་པེ་ཀིང་འདི་ཚོ་དཔེ་མི་སྲིད་དཔེ་མི་སྲིད་ཡག་པོ་བཟོས་ཤག་རེད་བ། གཞན་དག་སེ་བན་འདི་ཚོ་མ་འདྲ་བ་གཞན་དག་སེ་བན་གྱི་སེ་བན་བཟོ་མཁན་ཅིག་ཡོད་རེད་བ། དེ་ཚོ་ལས་ཡག་ག་པེ་ཀིང་དཔེ་མི་སྲིད་ཡག་པོ་བཟོས་ཤག་ལབ་ནས་ཞུ་ཡ་ཡིན་ཏེ། རྣམ་པ་ལྷན་རྒྱས་གཟིགས་རོགས་བྱེད། ཨ་ཙི་ཏིས་ཀུ་འདུག་སྐྲ་འདི་ཞེད་སྣང་ལས་ཤིག་ཏུ་བྱོས་རེད་མོ། སྐྲ་ཡ་ཞེད་སྣང་ལས་ཡོད། ད་རིང་འོ་ད་ཡང་སྐྲ་སྐྲའི་ནང་ལ་ཆུང་མ་སོང་། འདི་ཁ་ཟས་རེད་ར། ཁ་ཟས་རུག་རུག་སུའིཊ་ཁ་ཟས། ཁ་ཟས་མངར་མོ་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་མངར་མོ་ད་མངར་མོ་རེད་བ། ཨ་ནི་འདི་ལ་སྒོར་མོ་འདི་རེད་ཤག་སྒོར་མོ་75་རེད་ཤག་སྒོར་མོ་75་རེད་ཤག་རེད་བ། ཨ་ནི་ཚྭ་ཁ་ཟས་པའི་ཁོ་རང་ལ་འདུག་སེ་རག་གི་འདུག་ལབ་ནས་ཞུ་ཡ་ཡིན་རེད་བ། ཚྭ་གི་ཁ་ཟས་ཁྱེད་རང་ཚོ་དགོས་མཁན་ཡོད་པ་འདྲ་བྱས་ན་ཨ་ནི་ཁོ་རང་ཚོ་ལ་དེ་མང་པོ་དགོས་མཁན་ཡོད་ན་ཁོ་རང་ཚོ་ལ་དེ་མངགས་བྱས། ཨ་ནི་ཧོལ་སེལ་རེཊ་ལ་འདུག་བཏང་གི་ཡིན་ལབ་ནས་ཁོ་རང་གིས་འདུག་ང་ལ་གསུངས་སོང་རོ། ཡ་ཡ་འདི་ནང་བཞིན་བྱས། ཡ་ཡ་ཨ་ནི་ཁོ་རང་གིས་འདི་ཚོ་ད་སེ་བན་དང་འདི་ཚོ་པེ་རི་པེ་རི་འདི་ཚོ་རོ། ང་རང་གཞིས་ཆགས་ལ་ད་མང་པོ་ཡོད། ད་ཁ་ཚ་བོ་བཟོ་མཁན་ཡོད་རེད། འདི་ག་ནང་བཞིན་རྩམ་པ་བཟོ་མཁན་ཡོད་རེད། འདི་ག་ནང་བཞིན་ད་སེ་བན་བཟོ་མཁན་ཡོད་རེད། ཨ་ནི་ཁོ་རང་གིས་ད་ལྟ་པེ་ཀིང་འདི་ཚོ་དང་བྱས་ད་སྤྱིར་བཏང་ནས་སེ་བན་འདི་ཚོ་དཔེ་མི་སྲིད་བྲོ་བ་ཡག་པོ་བཟོས་ཤག་རོ། ཁོ་རང་གིས་ད་འདུག་ག་ལ་བོ་ད་འདུག་བཟོས་བྱས་རོ། ཁྱབ་བསྒྲགས་བྱེད་རོགས་བྱེད་འདུག་གསུངས་སོང་རོ། ཨ་ནི་འདི་ག་ནང་བཞིན་རོ། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ཨ་ནི་གང་མང་མང་ཅིག་འདུག་དེ་བྱེད་བྱས་རོ། ཨ་ནི་དགོས་མཁན་ཡོད་ན་རོ། ཨ་ནི་ཁོ་རང་འབྲེལ་བ་བྱེད་བཞིན་འགྲིག་ཤག་དེ་ཁ་པར་ནམ་བར་འདི་ག་རང་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁོ་རང་ལ་ཞོགས་ཀས་ཀྱི་བྲེག་ཕ་སི་རག་གི་འདུག་འདི་ག་ནང་བཞིན་ཨ་ནི་ཉིན་གུང་གི་ཨ་ནི་ཁ་ལག་མོག་མོག་ཟ་ན་འདུག་ཐུག་པ་འཐུང་གི་ན་འདུག་ཅོ་མེན་ཟ་གི་ན་འདུག་ལ་བིང་ལ་བིང་ཟ་གི་ན་འདུག་ལབ་ནས་ཞུ་ཡ་ཡིན་རོ། ལ་བིང་ཞིམ་པོ་འདུག་འདི་ག་ནང་བཞིན་ད་ད་ལྟ་ག་ལ་འོ་རེད། ཁོ་རང་གི་ཚོང་ཁང་ནང་ལ་ཅ་ལག་ཆ་ཚང་ཞིག་འདུག་རག་འདི་གོ་ད་ང་ཚོ་ཅ་ལག་ཕྱི་ལོགས་ལ་ཁ་ཤས་མ་རག་རྒྱུ་དེ་འདྲ་འདུག་དེ་འདྲའི་བས་ཁོ་རང་ཚོང་ཁང་ནང་འདུག་རག་གི་འདུག་ལབ་ནས་ཞུ་ཡ་ཡིན་རོ། ཡ་ཡ་ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ཨ་ནི་འདི་བྱེད་མཁན་ཡོད་པ་འདྲ་བྱས་ན་རོ། འདི་ཁ་ཅིག་པེན་ཅིག་ལྟ་དང་སྤྲད་བྱེད་དང་པེ་རེ་པེ་རེ་ཞིག་སྟོན་དང་། མ་ཤེས་ན་ཏིས་ག་ལེ་ག་ལེ་པེ་དང་འདི་ང་དེ་སྐྲ་པོ་ར་ལུག་འདུག་ཨ་ཙི་ཏིས་ཀུ་ད་ད། ཡ་ད་དེ་ཁ་པི་ཚ་ཡིན། ད་སྤྲད་ཞིག་དང་། ཏེས་ད་ཁ་ཚིག་ད་ཚད་ཡིན་པ། རྣམ་པ་ནི་ངས་སོང་ཅིག་སྟོན་མ་ཡིན། ཡིན་ཡོད་ཟེར་མཁན་འདུག་ཡ་ཅུག་ཅིག་སྟོན་ཡ་ད་ཅི་ན་དཔེ་མི་སྲིད་ཡག་པོ། དེ། ད་ངས་ཅིག་ཟ་ནི་བཏང་ར། ལིབ་སི་ཊིག་དེ་ཀ་ལར་བྷ་རའུན་ཅིག་ཉོས། རེཌ་ཅིག་དང་བྷ་རའུན་ཅིག་རེཌ་ཅིག་དང་བྷ་རའུན་ཅིག་ཉོས་པས། སྙིང་རྗེ་ལེ། སྙིང་རྗེ་ཁྲལ་ནེམ་འདྲ། སྙིང་རྗེ་མོ་ད་ད་ལོ་ང་ཚེས་གསུམ་ལ་དགའ་བོ་ཐུག་གི་རེད་ཡ་ང་ལ། ལིབ་སི་ཊིག་ཁྲོ་ལ་འགྲོ་མ་རེད། སྨྱོན་པ་འདྲ་བོ་དེ་པེ་རེ་པེ་རེ། བྲོ་བ་ཆེན་པོ་ཕུ་མི་རེད། བྲོ་བ་ཆེན་པོ། ད་ཚེས་གསུམ་ལ་ང་ཡང་ཆོས་རྩེ་མི་ར་ཆོས་གོས་ཆེན་གོས་ཆེན་ཆོས་རྩེ་མི་ང་སྙིང་རྗེ་ཁྲ་ཡ་སྙིང་རྗེ་ཨ་ནི་འོ་དེ་པར་རྒྱབ་རང་དགའ་བོ་བཏང་། ལགས་སོ། ཨ་ནི་མི་སེར་ཞུ་ཡ་ག་མེད་དུ་ར། ཨ་ནི་བརྙན་ཐུང་དང་པོ་གཟིགས་མཁན་ཡོད་པ་རེད་ན། འདི་སབ་སི་ཀ་རའིབ་འདི་བྱེད་ཞབས་ཕྱི་ལ་ཞུ་ཡ་ཡིན། ཤེར་གང་མང་མང་བྱེད་རོགས་བྱེད་རོ། ཨ་ནི་ཁྱེད་རང་ཚོ་སེ་བན་གཟིགས་དགོས་ཡོད་ན་ཁ་པར་ནམ་བར་འདུག་སེ་བན་སྒང་ལ་འདི་འབྲེལ་བ་གནང་རོགས་གནང་ཟེར་ལ་ཞུ་ཡ་ཡིན། ང་ཚོ་ཁ་པར་ཨང་གྲངས་བཞག་ཁ་པར་ཨང་གྲངས་འདི་བཞག་འོ་རོ། ང་མ་ལ་འདི་འབྲེལ་བ་བྱེད་རོགས་བྱེད། སེམས་པ། མེད་དམིགས་བསལ་གཅིག་ཞུ་ཡ་ཡོད་པས་ད་གཅིག་གསུངས་དང་། ནི། ཅོ་ཅོ་འདི་ལ་ནི་སེ་བན་གང་མང་མང་ཉོ་རོགས་བྱེད་ལ་ཞུ་ཡ་ཡིན། སེ་བན་ནང་བཞིན་དེ་ག་ནང་བཞིན་པེ་རི་པེ་རི། དེ་ནས་ཁ་དེ་ནི་ཁ་ཟས། ཨ་ནི་ཡོད་ཡོད་ཞིམ་པོ་སེ་བན་དང་ཨོ་ནི་ཁོ་རང་ཤ་ཡོད་སེ་བན་དང་ཤ་ཡོད་དང་ཤ་མེད་གཉིས་ཆ་དཔེ་ཞིམ་པོ། ད་འདི་ང་ཚོ་པེ་ཀེ་གསུམ་པ་ར་དེ། རེད། པེ་ཀེ་གསུམ་པ་རེད། དཔེ་ཞིམ་པོ་འདུག་ཤ་ཨེ་འདྲ་མང་པོ། ཁ་ཚ་བ་ལོས་ཏག་ཏག་རོ་རེད། ཡོད་ཞིམ་པོ་དང་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ལ་ཞུ་ཡ་ཡིན་ཏེ། ཁ་པར་ནམ་བར་འདི་ནང་ལ་སྤྲད་བཞག་དགོས་ར། ཡང་ང་ལ་དཔེ་འབྲེལ་བ་བྱེད་བཞག་ན་འགྲིག་གི་རེད། ངེད་ཀྱི་སྐོར་ལ་འདི་ཡང་ཨིན་ཕོམ་བྱེད་བཞག་དགོས་ལ་འདི་ཞུ་ཡ་ཡིན་ར། ཁྱེད་རང་ཚོ་དགོས་མཁན་ཡོད་པ་འདྲ་བྱས་ན་ར། ངས་ཨིན་ཕོམ་བྱེད་བཞག་དགོས་ལ་འདི་ཞུ་ཡ་ཡིན། ཡ་ཡ། ཨ་ནི་ད་གཞན་པ་དམིགས་བསལ་ད་གཞན་པ་ཨ་ནི་ད་དམིགས་བསལ་ཞུ་ཡ་ག་རེ་འདུག་ཨན་བོག་སིང་བྱས་པ་དེ་ག་སོང་། ཅ་ལག་ཤི་ད་ཨོན་ལན། ཨོན་ལན་ཅ་ལག་ཤི་ལས་ཤི་ད་ཨན་བོག་སིང་བྱེད་དགོས་ན། ཨོན་ལན་ཅ་ལག་ཤི་ཨན་བོག་སིང་བྱེད་ད། ག་རེ་ད། ཡ་ཡ་ནི། ཀོ་མེན་ནང་བྲིས་རོགས་གྱིས། ང་ལ་དགའ་གི་འདུག་ན། ང་ལ་རྣ་བ་དྲངས་ན་ར་ཀོ་མེན་ནང་བྲིས་རོགས་གྱིས་ལབ་ཞུ་ཡ་ཡིན། ངའི་ནམ་བར་འདི་ནང་ལ་སྤྲད་བཞག་ར་ངའི་ནམ་བར། ང་ཟུར་དུ་ཝ་ཙབ་འབྲེལ་བ་བྱེད་བྱེད་པ། འབྲེལ་བ་བྱེད་བྱེད་པ། ཡང་བུ་དེ་ག་པ་ག་ལ་ཨེག་སེབ་བྱེད་མ་དང་ཡང་བུ་རྫིག་པོ་འདྲ་བོ་དང་ཡང་དེ་སིན་འདྲ་བོ་འདྲ་བོ་དང་འདི་མ་ཤེས། དེ་ག་པ་ག་ལ་ཨེག་སེབ་བྱེད་མ་དང་ལ། སྨྱོན་པ་རེད་ལེ། སྨྱོན་པ་རེད་ལེ། བསྟན་འཛིན་དབང་པོ་གི་སྨྱོན་པ་འདྲ་བོ་བཟོས་བཞག་ལེ། པེ་རི་པེ་རི་དེ། པེ་རི་པེ་རི་དེ་སི་ཝེན། པེ་རི་པེ་རི་བཙོང་མཁན་དང་སི་ཝེན་བཙོང་མཁན་དེ་ཚོ་པུ་ར་ཕ་ལོབ་བཏང་བཞག་ལེ། བསྟན་འཛིན་གྱི་སྨྱོན་པ་འདྲ་བོ་བཟོས་བཞག་དེ། པེ་ཀིང་དང་ཧང་སང་། པེ་ཀིང་དང་སྨྱོན་པ་འདྲ་བོ་རེད་བཞག་ལེ་དེ། པེ་ཀིང་དང་པེ་ཀིང་ར། བྲོ་བ་ཆེ་ལོང་ར་བེད་ཁ་ཁ། བྲོ་བ་ཆེན་པོ་དཔེ་བཟོས་ཤག་ཨོ་ད་དུང་ཁོ་ལ་སི་ཝེན་གཅིག་ཡོད་ཕག་ཤ་ག་ཅིག་ཕག་ཤ་ག་ཅིག་སི་ཝེན་གཅིག་ཡོད། ཁ་སང་ཉེ་ཆར་ང་ལ་ཡང་འདི་ཊེ་སི་བྱས་ཁོ་རང་གི་བསྐུར་སོང་ར། ཕག་ཤ་ག་ཅིག་སི་ཝེན་པའི་སྒོ་ན་ཡོད་ད་ཁོ་ལ། འདི་ག་རེད་ད་འདི་ཨོ་པན་བྱེད་ད། ཨན་བོག་སི་བྱེད་ཨ། བྱེད་ད། ཁོང་དེ། ཨ་ནི། ཨན་བོག་སི་བྱེད་ད། འདི་ག་ནས་སླེབས་ཡོད་ད། མི་ཤོ། མི་ཤོ། ཨ་རེ་སྤྲད་དང་ཉེ་བ་གིབ་སུ་སྤྲད། ཁྱེད་ཚོས་ཕོན་རྒྱག་གི་མི་འདུག་ལབ་དོ། གིབ་ང་ལ་སྤྲད་ག་ལས། ག་ཚོད་སྔོན་མ་བས་གཅིག་ལས་ངས་རི་ཇེག་བཏང་ཡིན་པ། མོ་གོ་ལེན་པ། ང་ཡང་ཁྱོད་རང་ཚོ་ང་རོ། ཁོ་འཇིགས་མེད་ཆོས་སྒྲོན་ལ་ཁོ་ང་ངོ་ཤེས་ག་འདྲ། ཁྱོད་ཚོ་བཏང་གི་ཡོད་བ་དང་པོ་ལ། བཏང་གི་རེད་མེད་ང་ལ་འདོད། མ་ཡིན་མ་ཤེས་ལ་ཁྱོད་ཚོ་བཏང་གི་རོ། ཨ་ནི་ཁོ་ང་ཚོ་ཡོང་གི་ཡ་ག་ལས་ཀ་བྱེད་ས་ལ་ཡོང་གི་འདུག་ཆོག་རོ། འཇིགས་མེད་ཆོས་སྒྲོན་ལ་མ་ལ་མེད་ན་རེད་དམ་ཆུང་། དེ། ག་རེ་བྱས་ས་རེད་ཟེར་བ། འདི་ཡ། སྤོར་བྱས་ས་སྤོར། སྤོར་བྱས་ས་ང་རོ་མཐོང་སོང་། ཡ་སི་ཊེན་བླངས་ད། སི་ཊེན་བླངས། འདི་སྤོར་འདི་བཞག་དང་ལྟ་བ་ནི། ངས་འདི་ཁྱོག་ཡུ་རི་ཁྱོག་འདི་རོ་བཞག་རེད་ཟེར་བ། མ་གཅིག་གོ། པར་ནང་ན་ཆེ་མདོག་ཁ་ཏ་མཐོང་སོང་། སི་ཊེབ་སི་ཊེབ། སི་ཊེབ་ག་འདྲ་རེད། བ་ལན་སི་ཏག་ཏག་ཤོག་འདི་རོ་རེད་དེ། དེ། འདི་རོ་རེད་ཤི་དེ། ད་འདི་ག་མེ་ཏོག་མེ་ཏོག་ཁ་སང་ངེད་ཀྱིས་བེ་ལོ་གོ་བིན་མེ་ཏོག་གསུམ་ཉོས་ཡིན་པ། གཅིག་སྟོན་དང་། ཨོ་སྐར་མ་གཅིག་ཤོག་སྐར་མ་གཅིག་གོ། ཡ་ད་བཤད་དང་། དེ་དེ་གང་ལ་བཤད་ཕ་ནི་ད་བི་ཌིའོ་ཕ་ནི་རྒྱག་དང་། སྐར་མ་གཅིག་གོ། དེ་ལྟ་སྟེ། དེ། མེ་ཏོག་ཨོ་ནེར་ད་དེ་ཡང་རྫུན་མ་མ་རེད། མེ་ཏོག་ཨོ་ནེར། ཀ་ལོ་ཞག་མ་སེར་པོ་ཞིག་ད། 10་10་ནས་ཆུ་བླུགས་དགོས་རེད། 15། ཧབ་ཏ་གཅིག་ཧབ་ཏ་གཅིག་ཧབ་ཏ་གཅིག་ཅིག་ནས་ཆུ་རེ་རེ་བླུགས་ན་འགྲིག་ཤི་དེ། མེ་ཏོག་ཨོ་ནེར་རེད་ཤི་དེ། ཀ་ལར་དེ། ཀ་བོ་སྒང་ལ་པར་པལ་ཡོད་ཡོད་ཞིག་ཉོས་པ། ཀ་བོ་སྒང་ལ་པར་པལ་ཡོད། མེ་ཏོག་པར་ལ་ང་ག་འདྲ་མཐོང་འདུག་ང་ཡི་མཛེས་མ་མཐོང་མི་འདུག་ཡ། སྙན་པ་རེད་ལེ། འདི། པར་པལ་ཞིག་ཡིན་ན་ནི་ངའི་ནམ་བར་འདི་ནང་སྤྲད་བཞག་གོ། རྣམ་པ་ལྷན་རྒྱས་ཚོ་ནི་ང་ལ་འབྲེལ་བ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལོ་གསར་གསུམ་ལ་ནི་འབྲེལ་སྤྲད་དང་རླུང་རྟ་གི་ཧོ་ཊེལ་ཐུག་ང་ཚོ་རེ་སི་ཊོ་རན་ལ་ལོ་ལ་སི་ལ་ནི་ཞེ་ཡ་ད་མི་ཚེ་ཞེ་ཁ་གི་མི་ཞིག་མི་འདུག་ར་ཇོག་འདྲ་བོ་ལ་ཡ་ར་ནི་ལའིཀ་ཀོ་མེན་ཊི་ཤེར་གང་མང་མང་གནང་རོགས་གནང་ལ་ནི་ཞུ་ཡ་ཡིན། ད་རེས་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ལགས་སོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཨོ་ལགས་སོ། Bye bye, take care. ལོ་གསར་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས། པེ་རི་པེ་རི། ཤ་མེད་སི་པན། ཤ་ཡོད་སི་པན། པེ་རི་ཁབ་སེ། ཝའོ། ཨོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། དེ་ད་ད་ལྟ་དེ་ཚོང་ཁང་ཆུང་ཆུང་ཅིག་དེ་ང་རང་ཚོ་ཧིལ་བིའུ་གི་ཚོང་ཁང་ཆུང་ཆུང་ཅིག་འདུག་སེ་ཡོད་རེད་བ། དེ་ལ་གནས་ཀ་འཛོམས་པོ་ཞུ་ཡོད་རེད་ལབ་ནས་ཞུ་ཡ་ཡིན་རོ། ཨ་ནི་སློབ་གྲྭ་གི་སྤུ་གུ་གི་ཨ་ནི་དེ་དེབ་དང་པེན་དང་དེ་ཚོ་ཆ་ཚང་ཞིག་འདུག་སེ་རག་ཡོང་གི་འདུག་རོ། ཨ་ནི་ཚོང་ཁང་གཞན་དག་ལ་མ་རག་རྒྱུ་དེ་འདྲ་ཡོད་རེད་བ། དེ་ལ་རག་ཡོང་གི་རེད། ད་ཆ་ཚང་ཅིག་ཚང་མ་རག་ཡོང་གི་རེད། ཚང་མ་ལོ་མཁྱེན་གྱི་རེད། གྲོང་སྡེ་པི་གི་བསྟན་འཛིན་གྱི་འདི་རེད། ཚོང་ཁང་རེད། འདི་ལ་ཟ་ཁང་ཐུག་པ་མོག་མོག་ཅོ་མེན་ཆ་ཚང་ཞིག་འདུག་སེ་རག་གི་རེད་ལབ་ནས་ཞུ་ཡ་ཡིན། དེ་སྲིད་ད་དོ་འདུག་སེ་བྱེད། ལགས་སོ། འདི་ཨའི་སི་ཀྲིམ། ཨའི་སི་ཀི་རིམ་འདུག་ར། འདུག་བྱས་དེ་ཀོན་ཊར་དེ་དེ་ཆགས་བསྡད་ཀྱི་འདུག་འདི་དེ། དེ་ལ་ར་ཡང་ཅ་ལག་མ་རག་རྒྱུ་དེ་འདྲ་ཡོད་ར་བ། འདི་ཆ་ཚང་ཅིག་དེ་ལ་རག་གི་རེད་ད་ལོ། དེ་སྲིད་ད་དེ། འདུག་ཚོང་ཁང་ཡང་སུམ་མདོ་དང་ཨུ་ཊི་པ་ལ་དེ་བ་མ་རག་རྒྱུ་དེ་འདྲ་འདུག་འདི་ཆ་ཚང་ཅིག་དེ་རག་ཡོང་གི་རེད། འདི་ཕྱུ་ར། འདུག་ངེད་ཀྱི་དགོང་དག་ངའི་སེ་བན་དེ་ཚོ་ངས་འདུག་འགྲེལ་བཤད་རྒྱག་དགོས་ར། སེ་བན་ག་རེ་ག་རེ་ཡིན་མིན་ཅིག་ཡོད་ར། ངས་རྣམ་པ་ལྷན་རྒྱས་ཚོ་འགྲེལ་བཤད་རྒྱག་དགོས་ལབ་ནས་ཞུ་ཡ་ཡིན། འདི་གྲོང་སྡེ་པི་བསྟན་འཛིན་གྱི་ཨ་ནི་ཚོང་ཁང་དེའི་ཆ་ལ་ཟ་ཁང་ཨེ་ཊེཆ། ཨ་ནི་ཐུག་པ་མོག་མོག་ཆོ་མེན་ཆ་ཚང་ཞིག་འདུག་རག་ཡོང་གི་རེད། འདི་ཀོན་ཊར་འདི་འདི་ཆགས་བསྡད་ཀྱི་འདུག་འདི་མ་ང་རང་ཚོ་གཞིས་ཆགས་ལས་ཁུངས་ཀྱི་ལས་ཁུངས་མ་གི་འདི་ཆེ་ལས་ཁུངས་ཆེ། ཧོ་ཊེལ་གྱི་མིང་ལ་ཧིལ་བིའུ་ལབ་དགོས་ར། མེན་རོཌ་ལ་ཡོད་རེད་དེ། དོ་དེ། ཉིན་གུང་། དགོང་དག་ཁ་ལག་ཟ་ས། དོ་དེ། ཨོ་ཡ། ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཨ་ནི་ལོ་གསར་ཨ་ནི་ཨེ་ཌི་ཝན་སི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ངེད་ཀྱི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བར་ཐོབ་པར་ཤོག་ལགས་སོ། ད་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། གལ་སྲིད་ང་ལ་དགའ་གི་འདུག་ན་ངའི་ལམ་བར་འདི་ནང་སྤྲད་ཤོག Bye bye. Love you. ཧ་ཧ།